བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་བདེ་ཆགས་ཡིན་གྱི་རེད། ད་རིང་གི་བརྙན་ཐུང་འདི་ནང་ག་རེ་བཟོས་ན་བརྙན་ཐུང་ག་རེ་བཟོས་དགོས་བསམ་ཟེར་ན་ཡོད། ད་ལྟ་སྤྱི་ཟླ་3པ་ར་སྤྱི་ཟླ་3པ་གི་ཏ་རིག་15ཚེས་15ལ་མ་བཀྲ་ཤིས་ལྷ་མོ་གི་སྐྱེས་སྐར་སླེབས་པ་རེད་ཡོད། ཨ་ནི་ད་ལྟ་བར་དུ་མོ་ངའི་སྐྱེས་སྐར་ལ་མ་གིཕ་ད་རྔན་པ་དཔེ་མང་པོ་སྟེར་སོང་ཡོད། ད་ལྟ་བར་དུ་ད་ང་རང་གཉིས་ད་སྔོན་མ་ནས་མོ་ང་དཔེ་མང་པོ་སྟེར་སོང་གིཕ་འགྲོ་ཡོད་ཡོད། ད་ངས་མོ་ལ་མ་གིཕ་ཆེན་པོ་ཡིན་ནས་ཅིག་སྟེར་མྱོང་མེད་ར། དེ་འདྲ་སོང་ཙང་ང་རང་གི་བསམ་ག་རེ་བསམ་བློ་འཁོར་ཟེར་ན། ད་ལྟ་མོ་གི་སྐྱེས་སྐར་དེ་ལ་ང་གིཕ་ཅིག་ཉོ་དགོས་བསམ་སོང་། ད་ལྟ་དེ་གིཕ་དེ་ང་རང་ཉོ་ག་འགྲོ་འདོད་ཡ། ཨ་ནི་གིཕ་དེ་ག་རེ་ཡིན་པ་འདྲ་འདུག་ཁྱེད་ཚོ་བསམ་བློ་བཏང་དང་། ང་སེ་ཀེན་ཌི་5་དགོས་ཡས་ལ་ཨ་ནི་ཁྱེད་ཚོ་གིཕ་དེ་ག་རེ་ཉོ་ཡིན་པ་འདྲ་འདུག་བསམ་བློ་བཏང་དང་། གཅིག་གཉིས། གསུམ། བཞི། ལྔ། ཨོ་ཁེ། ཁྱེད་ཚོ་གིས་གིཕ་ག་རེ་ཉོ་ཡིན་པ་འདྲ་འདུག་ནི་ཀོ་མེན་ཊི་བོག་སི་ནང་བྲིས་རོགས་བྱེད་ལ་ཡིན། གིཕ་དེ་ག་རེ་ཉོ་ཡས་མེད་ངས་དེ་བྱུང་ནས་ཁྱེད་ཚོ་ལ་ལབ་དགོས་ཡ། ཨ་ནི་སྤྱི་ཟླ་3པ་གི་ཏ་རིག་15ལ་རེད་མོ་ཞིག་སྐྱེས་སྐར་དེ་ཡ། ཨ་ནི་མོ་ལ་ཨུ་བར་ཨ་ཤུང་ཞིག་སྟེར་དགོས་བསམ་སོང་། དེ་སར་པ་རའི་སི་གིཕ་ཞིག་སྟེར་དགོས་བསམ་སོང་། ཨ་ནི་ངས་ཀེག་ད་མངགས་ས་ཡིན་པ་ཡ། ཀེག་ད་ཀེག་ནི་དེ་བྱུང་ནས་ཁྱེད་ཚོ་ལ་ལབ་དགོས་ར། ཨོ་ཁེ། ད་ངས་གིཕ་ག་རེ་ཉོ་ཡས་ལབ་ན་མ་ཁོ་མོ་ལ་མ། འདི་ཉོ་དགོས་བསམ་སོང་ཡ་ར། ཕོན་ཅིག་ཉོ་དགོས་བསམ་སོང་ཡ། འདི་ངས་ངའི་མོ་མ་ང་ཉི་མ་པེ་ཤ་དེ་ཉི་མ་ངས་མོ་ལ་ག་རེ་ཉོ་དགོས་ལབ་ན་ཡ་ཨེལ་ཝི་ཉོ་དགོས་ལབ་ཡིན་པ། ཨེལ་ཝི་བེག་ཡོད་ཡ། ཨེལ་ཝི་བེག་ད་གོང་ཆེན་པོ་འདུག་ཡ། ཡིན་ནའི་ང་ཉི་མ་པེ་ཤ་དེ་སི་ས་ཡ། མོ་ལ་གིཕ་སྟེར་བྱེད་དེ་མ། ཨ་ནི་ཨེལ་ཝི་བེག་ནི་མོ་ཨིན་ཊ་རེ་སི་མེད་ལབ་སོང་ཡ། མོ་ཕོན་ཡོད་ད་ཡོད་རེད་ད། ཨའི་ཕོན་8ཡོད་རེད་ཡ། ད་ངས་ཨའི་ཕོན་12་པྲོ་མེག་སི་ཉོ་དགོས་བསམ་སོང་ཡ། ད་འོན་ཏེ་ད་ལྟ་ང་ཉོ་ག་འགྲོ་འདོད་ཡ། ཨ་ནི་ལྟ་བ་མ་རེད། ཨའི་ཕོན་12་པྲོ་མེག་སི་སྒོར་མོ་ག་ཚོད་བྱེད་འདུག་ཨ་ནི་ཡག་པོ་འདུག་མི་འདུག་ལྟ་བ་ར། ཨོ་ཁེ། ངས་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། 2 hours later. ཨོ་ཁེ། ད་ཕ་གིའི་ནང་ངས་ཡུ་རོ་རྒྱག་དུས་ཙམ་པ་དང་ཕོན་ཉོ་རེད་པ། ཕ་གིའི་ནང་ཡུ་རོ་རྒྱག་དུས་ཙམ་པ་ལ་ཡུ་རོ་རྒྱག་ཆོག་མི་འདུག་ཡ། ཡུ་རོ་མ་རྒྱག་ལས་ཁོང་ཚོ་མང་ཆེ་ཡུ་རོ་རྒྱག་ཡ་རག་མ་སོང་། ཨ་ནི་ཡི་ཕོན་ད་དུང་ཚང་མ་ཕོན་ཨའི་ཕོན་12མ་པྲོ་མེག་སི་འདུག་ར། ཡིན་ནའི་500གི་ག་བའི་ཊི་ད་ཡིན་ནའི་རེད་ཤག 500GB ད་ཡིན་ནའི་རེད་ཤག་ར། དེ་འདྲ་ད་མང་དྲགས་གོང་ཡོད་ཆེན་པོ་དེ་ཡ་1500འདི་ལས་དེ་ཡ། ཨ་ནི་ངེད་ཀྱིས་ད་ཨོན་ལའིན་ལ་ཁོ་ཚོ་མངགས་ཡ་ཡོད་ལབ་སོང་ཡ། ཨ་ནི་ཨོན་ལའིན་ལ་ངས་འདི་ཕྱིན་པ་ཚང་མ། ཨོན་ལའིན་ལ་ངེད་ཀྱིས་མངགས་ཡིན་ཚང་མ་ཡ། ཉི་མ་གཉིས་གསུམ་ནང་སླེབས་ལབ་སོང་ཡ། ཨའི་ཕོན་12པྲོ་མེག་སི་128GBར་འདུག་ར། ཨ་ནི་ད་ལྟ་ངས་ཁ་སང་ངས་པི་ཛ་མངགས་ཡོད། པི་ཛ་ལས་དེ་ཤི། ཀེག་མངགས་ཡོད་ཡ། ཁ་སང་པི་ཛ་ཟ་ས་གཉིས་ལ་ར་པི་ཛ་དེ་འདྲ་ཞིག་ཁ་ནས་མེད། ཁ་སང་ལ་ཨ་ནི་མོ་ཞིག་སྐྱེས་སྐར་སླེབས་ར། ཨ་ནི་འོན་ཏེ་ལ་མོ་སར་པ་རའི་སི་སྟེར་བ་ཕོན་དང་འདི་མེད། ཨ་ནི་ཁྱེད་ཚོ་ལ་བརྙན་ཐུང་འདི་སྟོན་གི་སྟོན་གི་བྱེད་དགོས་མ་ར། ཨ་ནི་ཁ་རས་འདི་ར། ང་ཚོ་ཨོ་སི་ཀྲེ་ལི་ཡ་ན་ཁ་རས་འདི་པ་ཞིག་གྱོན་ཆོག་མ་རེད་ཡ། ཁ་རས་འདི་པ་ཞིག་གྱོན་ཆོག་མ་རེད། ཁ་རས་གཞན་པ་གྱོན་ན་ཨ་ནི་ཆད་པ་འབབ་ཀྱི་རེད། པེ་ཤ་ཡ་པེ་ཤ་མང་པོ་ཆད་པ་འབབ་ཀྱི་རེད། ཨ་ནི་ཁ་རས་འདི་པ་ཞིག་གྱོན་ཆོག་མ་རེད་ཡ། འདི་ཁ་རས་དཔེ་ཡག་པོ་རེད། ད་ངེད་ཀྱི་ཀེག་འདི་ནས་མངགས་ཡིན་པ། ཨི་དལ་མངགས་ཡིན་པ། ཨི་དལ་མངགས་ཡིན་པ། ད་འདི་ན་ལེན་ཡང་ཀེག་ལེན་ཡང་ཡིན། Hallo, grüß Gott. Ich möchte Torte abholen. Sacher ist mit drin, Ja. oder? Darf ich schauen, welche? Ja. Haselnusstorte. Ja, Haselnuss. So. Ja, ja, ja. Dann alles schöne Geburtstagsfeier wünsche ich. Danke, oh, danke schön. Danke schön. Danke, danke. མོ་གིས་མེ་ཁྱོད་ཀྱི་སྐྱེས་སྐར་ལ་མེ་འཚམས་འདྲི་ཞུས་ཏེ་ལ། མོ་གིས་ཁྱོད་རང་ལ་ཧེ་པི་བར་ཐ་ཌེ་ལབ་སོང་། ཀེག་དེ་ལེན་ས་ཡིན་པ། 3 days later. ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་ལྟ་ཞོགས་ཀའི་ཆུ་ཚོད་8པ་རེད་འདུག་ར། 8པ་9པ། 8པ་9པ་ནང་ལོགས་ལ་མེ་ཕོན་འདི་སླེབས་སོང་། ད་ངས་ཕོན་འདི་སྟོན་འོང་རེད། ཨའི་ཕོན་12སླེབས་སོང་། ད་ལྟ་རང་སླེབས་སོང་ཡ། ཁོང་ཚོ་གིས་ད་པེག་དེ་ཚང་མ་བྱས་ཤེས་ར། པེག་ཚང་མ་ཕུད་ཡིན་པ་ངས། ཨ་ནི་ངེད་ཀྱིས་ག་རེ་མངགས་པ་དེ་ཏག་ཏག་སླེབས་ཤག 128GB Pro Max། ང་འདི་པེག་བྱེད་དགོས་བསམ་ཙང་ད་པེག་བྱེད་འདོད་ཡོད། པེག་ག་འདྲས་བྱེད་དགོས་ཧ་མ་སོང་ད། ཨ་ནི་དགོང་དག་ལྷ་སྐལ་དང་ཨིན་ཤུ་བླ་མ་ང་ཚོ་སླེབས་ཀྱི་རེད་ཡ། བཀྲ་ཤིས་ཧ་གོ་གི་མ་རེད་ཡ། ཨ་ནི་སར་པ་རའི་སི་སྟེར་ཡིན་པ། ཨ་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཁ་ཅིག་བསམ་སི་ལ་བ། ད་དགོང་དག་རྔན་པ་མ་སྟེར་སྔོན་ལ་མོ་ད་ལྟ་བཀྲ་ཤིས་སླེབས་རོགས་རེད་ཡ་ལས་ཀ་ནས་མ། ད་རྔན་པ་དེ་ཚོ་སར་པ་རའི་སི་མ་སྟེར་སྔོན་ལ་དོ་ང་རྔན་པ་གཉིས་རྔན་པ་གཉིས་ལ་རྫུན་མ་རོ་ཞིག་སྟེར་དགོས་བསམ་སོང་། རྔན་པ་དེ་གོ་བརྡ་ཡོད་འགྲོ་ཡ་རྩེད་མོ་རྩེ་ནས། ང་ར་ག་རེ་པེག་བྱེད་དགོས་བསམ་སོང་ལབ་པ་ཉ་ལ་བརྙན་པར་རྫུན་མ་འདྲ་ཅིག་པེག་བྱེད་དགོས་བསམ་སོང་། ཨ་ནི་མོ་ལ་ད་ག་རྩེད་མོ་རྩེ་ནི་མེད། ཨ་ནི་བརྙན་པར་ནང་ནས་འདི་སབ་ཅི་འདྲ་ཞིག་མེད། དེ་ལ་བུ་ཆ་ག་ཞིག་འདུག་ཡ། ལ་བུ་ཆ་ག་དེ་ངས་པེག་བྱེད་ར་པེག་སྙིང་རྗེ་མོ་བཟོས་ར་ཨ་ནི་མོ་ལ་བལྟས། མོ་གི་རི་ཨེག་ཤན་ག་རེ་སྟོན་གི་འདུག་བལྟ་ཡིན་པ། རི་ཨེག་ཤན་ག་རེ་སྟོན་གི་འདུག་བལྟ་ཡིན་པ། འདི་པེག་སྙིང་རྗེ་མོ་བྱས་ཡིན་པ། ང་དེ་སྙིང་རྗེ་མོ་བྱས་ར། ཨ་ནི་མོ་ལ་བརྙན་པར་དང་པོ་དེ་འདི་སྟེར་ར། མོ་ངུ་ར་ཡ། རི་ཨེག་ཤན། ད་དང་པེག་ཡག་པོ་ཅིག་བྱེད་འདུག་མེད་ར་ཡ། པེག་ཨེ་འདྲ་རོ་ཆགས་ད་འདྲི་བོ་ར། སྙིང་རྗེ་མོ་རོ་ཆགས་ད་ཡང་དེ། རྒྱ་གར་གྱི་ཨ་ལུ་བམ་རོ་ཆགས་ཏེ། ད་དེ་མོ་ཁ་པི་ར་ཡ། དེ་ན་ལ་བུ་ཐོན་གི་ར་མོ་ད་སྐད་ཤོར་གི་ར་ད། ཝེ། ཁ་ད་དེ་ན་ཡ་ད་ཁ་ད། ཡོ་ཡོ་དེ་ཡོ་ད། ཁྱེད་རང་ཅུག་ང་ལ། ཁ་ད་གོ། དེ་ཨ་མ་ཆ། ཡི་གོ། ཁ་ད་གཅིག་པོ་ཞིག་གོ་མ་རེད་ག་རེད། ཨ་བེ་ཛི་ལེ། འོ་ལ། To you, birthday to you, birthday, happy birthday, birthday to you, yeah. Birthday to you. Birthday, happy birthday, happy birthday to you. Birthday, happy birthday, birthday to you. ང་ད་རེས་ཕི་རེཤ་མོ་ཡ་དྲན་པ་བརྗེད་དོ། ཨ་མ། ཁོ་ནི་ལས་ཉམས། དེ་དམ་ཉམས་ལ་དཀོན་མཆོག་ལ་ཕུལ་ར། Happy birthday to you. ད་ང་ཁྱེད་རང་མི་གཞན་པ་ལ་སྤྲད་འོར་མ་ཤེས་ཏེ། Birthday to you. Happy birthday, happy birthday, happy birthday. Cameraman, cameraman. Cameraman, cameraman. Happy birthday to you. ལེ་ལེ་ཨ་ད་དེ་ལེ། ག་རེ། དེ་གི་ཇོ་ཉལ་ཇོ་ཁ་ད་ཅིག་དེ་ཐང་། དེ་ག་རེ། སར་པ་རའི་ཛི་ལ་བུ་ལ་བུ། གུ་ར་གུ་ར་གུ་ར་གུ་ར། ཡེ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་རང་སྐྱེས་སྐར་ལ་བཀྲ་ཤིས། ཨ་ནི་དེ་ན་གིཕ་གཉིས་ཡོད་ར་གིཕ། དེ་ཆེ་བ་དེ་གོ་དེ་ཆུང་བ་དེ་གོ་ཉལ། གཉིས་ཆ་གོ་གཉིས་ཆ་གོ་གཉིས་ཆ་གོ་གཉིས་ཆ་གོ། ཡ་ད་ཁྱེད་ཡ་ད་ཨ། ཆེ་དེ་རེད། ངས་འདི་བྱ་ཡ། ཁ་ཕྱེ་ཧོར་ད། ཨ་མ་ཆེ་དེ་རེད། ཆེ་དེ་མ་དང་པོ་ཆེ་དེ། འདི་བདག་རང་། དང་པོ་ཆེ་དེ་སྤྲད། བདག་རང་བདག་རང་བདག་རང་། པར་ཕིའུམ་ཡིན་ས་རེད། པར་ཕིའུམ་མེད། པར་ཕིའུམ། སྙིང་རྗེ། གེབ་པའི་ཡིན་འདི་ང་རང་ནང་ག་ཅི་རེད། འདི་ངེད་ཀྱི་གིཕ་གཉིས་ཉོས་ཡོད་ཡ། གིཕ་གཅིག་གཅིག་འདི་རེད། ཨ་ནི་གཅིག་འདི་རེད། འདི་ན་ཡོད། ངའི་གིཕ་སུ་ཉོས་དེ་ཡེ་མ་ཟེར་དེ། པར་ཕིའུམ་མ་རེད། པར་ཕིའུམ། ཁྱེད་རང་གི་གིཕ་ཁྱེད་རང་གིཕ་ཆེ་དེ་གོ་ལ་ས་ཡ། ཆེ་ཆུང་འདི་རེད་ནས། This is for you. ད་འདི་ག་རེ་མ་རེད། ད་འདི་གཟབ་གཟབ་བཏང་ན་ཡ་ཏིས། གཟབ་གཟབ་བཏང་ན་ཏིས། ཁྱེད་རང་གི་བསམ་སྤྱོད་དེ་ཡ་ཧ་མ་ཡིན་སྲིད་རེད་ཡིན་སྲིད་མ་རེད། ག་རེ་མ་རེད་ད་མ་ལ་རྒྱ་ཆེ་ད། ཕོན་ད་མ་རེད། ག་རེ་མ་རེད་དོ་ནི། པར་བེང་འགྲོ། ག་རེ་ག་རེ་ག་རེ། དེ་མདུན་ལ། ཡེ། ཤི་ཕོན་མ་རེད། གང་ཞིག་ག་རེ་འདུག་ཕོན་ཡོད་ཡོད་རེད་ནི་ཕོན། འདི་ཁྱེར་ར་འདི་ར། ཁྱེད་པབ་ཇི་ཙབ་ཇི་པབ་ཇི་རྩེ་མ་རེད་འདི་ཡ། པབ་ཇི་རྩེ་ཇི་འདི། རེད། Oh, thank you, thank you, thank you. ཉན་thank you. ཚང་མ་ལ། ང་ད་ཨེམ་ཨེས་ག་ཅི། ཨེ་ཀེ་ག་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་ང་ད་ཡི་གོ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 ། ཡི་གོ། ཡི་གོ་ཡི་གོ་ཡི་གོ། ཡི་གོ། ང་ལ་ཡོང་གི་འདི་གུ་ཆེ་ལེ་འདུག་ད་ང་ལ་འདི་ནང་ལ། ཧབ་སེ་ད་ངོ་ལ་ཝེ། ངོ་མ་འདི་གི། པེ་ཤ་པེ་ཤ་ཡིན་ས་རེད། ཡི་གོ་ར་ཡ་ཡོད་སྙིང་རྗེ་མ་ར། ཡི་གོ་ཡོད་སྙིང་རྗེ་མ་ར་སོ། འདི་ལ་སི་ཀ་མི་འདུག་ཨ་ནི་བཏང་སྟེ། ཡ་ཡིན་ལ་མ་ནེག་སི། ཡི་གོ་ལ་མ། Thank you. Happy birthday. Happy birthday, happy birthday. ཡ་སེ་ཡིན་ལ་ག་ལེ་རེད། སེ་ཡིན་འབྱོར་གི་རེད། མི་ཁ་ཤས་བཀའ་དྲིན་ཆེ་དོ། ཡིན་ལ་མ་གིབ་ར། སར་པ་རའི་སི་སང་ཉིན་སང་ཉིན་ལས་བར། གིབ་སར་པ་རའི་སི། ཡ་ཡ་ཡ། ཀྱེ་ཞེ་ན་ཕོན་མ་ཟི་རེད། གུ་ཅི་ཡང་འཇུག་ད་སྦོམ་པོ་རུ་ཅིག་ད་ང་ཚོ་བར་ཐི་ཌེ་གི་སེ་ལེ་བྷི་རེ་ཤན་སར་པ་རའི་སི་སེ་ལེ་བྷི་རེ་ཤན་ལ་བར་སར་པ་རའི་སི་དེ་མེད་ཚ་སི་ར། ད་ང་ཚོ་ལྷན་རྒྱས་ཚོ་ཨ་ནི་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་ཚང་མ་ལོ་ལ། གལ་སྲིད་བརྙན་ཐུང་འདི་མ་ཁྱེད་རང་ཚོ་གི་འདི་སྣང་བ་འགྲོ་ན་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད་ན་ཞུ་ཡིན་ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས། སླར་ཡང་མཇལ་བའི་སྨོན་ལམ་ཡོད། མགྱོགས་པོ་མཇལ་བའི་སྨོན་ལམ་ཡོད་ཚང་མ་ལོ། ཨ་ནི་ལྕགས་པོ་བྱེད། བཀྲ་ཤིས་བདེ་ལེགས། བཱའི་བཱའི། ཨོ་ཨ་ནི་ང་བརྙན་ཐུང་ཆུང་ཆུང་ཅིག་འདི་སྟོན་དགོས་བསམ་སོང་ཚོད་ཡ། བཀྲ་ཤིས་ཀྱི་བར་ཐི་ཌེ་ཉིན་མོ་དེ་ལ་ཨ་ནི་དེ་མོ་ལ་ཝིཤ་བྱེད་མཁན་མང་པོ་འབྱོར་སོང་། ཨ་ནི་ངས་ཝིཤ་སུ་སུ་བྱས་ཡོད་མེད་ཨ་ནི་ཁྱེད་ཚོ་ལ་སྟོན་དགོས། ཨ་ནི་དེ་བརྙན་ཐུང་དེ་དེ་མཐའ་མ་དེ་རེད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ང་ཚོ་ནང་མི་ཚང་མ་ཐོག་ནས་ཨ་ནི་ཁྱེད་རང་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཨ་ནི་Happy birthday to you. Alles Gute zum Geburtstag. ཨ་ཅག་བཀྲ་ཤིས་ལྷ་མོ་གི་སྐྱེས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། པཱ་ལགས་དང་བུ་མོ་བདེ་ཆེན་གྱི་ངོས་ནས་བཀྲ་ཤིས་བདེ་ལེགས་ཡོད། Happy birthday. བཀྲ་ཤིས་བདེ་ལེགས་བཀྲ་ཤིས། ད་རིང་ཁྱེད་རང་གི་སྐྱེས་སྐར་ལ་ནི་འཚམས་འདྲི་ཡོད། ཁྱེད་རང་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས་མང་པོ་ཡོད། འཁྲུངས་སྐར་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་Happy birthday to you. Hello, happy birthday བཀྲ་ཤིས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Happy birthday to you. Hello བཀྲ་ཤིས། ཁྱེད་རང་གི་སྐྱེས་སྐར་གྱི་ཉིན་མོ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་May God bless you, stay happy and hope to see you soon. Enjoy your day, bye. བཀྲ་ཤིས་ལྷ་མོ་ལགས། སང་ཉིན་བཀྲ་ཤིས་ཀྱི་སྐྱེས་སྐར་རེད་ཤག་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་ཚེ་རིང་པོ་ཡོང་བ་དང་ཨ་ནི་རྒྱུན་དུ་ཁོ་རང་སྨོན་ལམ་རྒྱག་གི་ཡོད། བྱ་བ་ལམ་འགྲོ་ཡོང་བ་ཤོག་ཚང་མ་ལོ་འཆམ་མཐུན་ཡག་པོ་བྱེད་རོགས་གྱིས། མི་ཚེ་སྐྱིད་པོ་ཡོང་བའི་ཨ་མའི་སྨོན་ལམ་རྒྱག་གི་ཡོད། རྒྱུན་དུ་ཁོ་རང་སང་ཉིན་གཅིག་པོ་མིན་པ་རྒྱུན་དུ་ཁོ་རང་ནས་སྨོན་ལམ་རྒྱག་གི་ཡོད། སྒྲོལ་མ་དང་བར་ཆད་ལམ་སེལ་ཏན་ཏན་བསྡད་ཀྱི་ཡོད། ཚང་མ་སྐྱིད་པོ་བྱེད་རོགས་གྱིས། འཆམ་པ་བྱེད་རོགས་གྱིས། མི་ཚེ་སྐྱིད་པོ་ཡོང་བ་ཤོག་ཨ་མའི་སྨོན་ལམ་རྒྱག་གི་ཡོད། འོ་དེ་ཡིན། བཀྲ་ཤིས་བདེ་ལེགས།